2008ལོར་དབྱིན་ཇིའི་ལོན་ཌོན་ནས་འཚར་ལོངས་བྱུང་བའི་བོད་ཀྱི་བུ་མོ་གཅིག་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སློབ་གཉེར་བྱེད་བཞིན་པའི་སྐབས་སུ་གློ་བུར་དུ་རྒྱ་ནག་གཞུང་གིས་ཕྱིར་སྤེལ་བཏང་བའི་གསར་འགྱུར་ཞིག་ཕལ་ཆེར་མི་ཚང་མ་གིས་གོ་ཡོད་པ་རེད། དེའི་རྗེས་བུ་མོ་དེས་བོད་ནང་གི་བོད་མིའི་བསམ་བློ་དང་འཚོ་བ་སོགས་དབྱིན་ཇི་བེད་སྤྱོད་གཏོང་མཁན་གྱི་མི་རྣམས་ལ་ངོ་སྤྲོད་བྱ་རྒྱུའི་ལས་འགན་གཙོ་བོ་བཞེས་ཡོད་པ་མ་ཟད། དོན་གྲུབ་དབང་ཆེན་གྱི་གློག་བརྙན་འཇིགས་བྲལ་དང་རྩོམ་པ་པོ་ཚེ་རིང་འོད་ཟེར་གྱི་རྩོམ་ཡིག་རྣམས་ནུབ་ཕྱོགས་སུ་ཁྱབ་བསྒྲགས་བྱས་པ་གི་ལས་འགན་གཙོ་བོ་གཅིག་བཞེས་ཡོད་པ་རེད། བུ་མོ་དེ་ད་ལྟ་ལོན་ཌོན་དུ་གནས་བཞུགས་ཀྱི་རི་མཐོ་ས་གཙང་ཅེས་པ་གི་དྲ་ཚིགས་འདིའི་རྩོམ་སྒྲིག་པ་བདེ་ཆེན་སྤེན་པ་ལགས་རེད། དེ་རིང་བདེ་ཆེན་སྤེན་པ་ལགས་ཀྱིས་ལོ་ཤས་ཀྱི་རིང་ལ་དྲ་རྒྱའི་བརྒྱུད་ལམ་ནས་བོད་ནང་གི་བོད་མིའི་སེམས་འདུན་དང་བསམ་བློ་མཚོན་པའི་རྩོམ་ཡིག་ཕྱིར་བསྒྲགས་བྱས་པའི་བརྒྱུད་རིམ་དང་མོ་རང་ཉིད་ཀྱི་སེམས་ཚོར་གྱི་སྐོར་ལ་བཀའ་མོལ་ཞུ་གི་ཡིན། བདེ་ཆེན་སྤེན་པ་ལགས་བདེ་མོ། བདེ་མོ་ཚེ་རིང་སྐྱིད་ལགས། ཁྱོད་རང་གིས་ལོ་མང་པོ་ཅིག་གི་རིང་ལ་བོད་ནང་གི་ཨ་ནི་ཤེས་ཡོན་པ་གི་སྡེ་གི་བསམ་བློ་དེ་ལ་རྒྱུས་ལོན་ཤུགས་ཆེན་པོ་ཅིག་བྱས་ཡོད་པ་རེད། ཨ་ནི་ཟིན་བྲིས་སྤེལ་མཁན། རྩོམ་ཡིག་འབྲི་མཁན། ཨ་ནི་ཁོ་ཚོ་ལ་ཅིག་དྲ་རྒྱའི་བརྒྱུད་ལམ་ནས་འབྲེལ་བ་བྱས་ཡོད་པ་རེད། ནམ་རྒྱུན་གྱི་སྤྱིར་བཏང་འབྲེལ་ལམ་ཡོད་པ་རེད། ཁྱོད་རང་སྔོན་མ་རྒྱ་ནག་རྒྱལ་ས་པེ་ཅིང་ནས་སློབ་གཉེར་གནང་དུས་སྐབས་ལ་བོད་པ་གི་གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཅིག་ག་ཐུག་ཡོད་པ་རེད། དེའི་རྗེས་ནས་ད་ཁྱོད་རྒྱ་ནག་ཕྱི་ལོགས་ལ་ཕེབས་ཚར་ནུས་རྗེས་ནས་ཨ་ནི་ཁྱོད་རང་གི་རི་མཐོ་ས་གཙང་ཟེར་ཡ་གི་དྲ་ཚིགས་འདི་སྒོ་འབྱེད་བྱས་རྗེས་འདི་བརྒྱུད་བྱས་ཨ་ནི་བོད་ནང་གི་བོད་མི་དེ་ཚོ་ལ་སེམས་ཐག་ཉེ་བོ་དང་མུ་མཐུད་ནས་འབྲེལ་ལམ་དེ་ཉར་ཡ་གི་ཐབས་ལམ་ཅིག་འཐེན་བྱས་འདུག་ཨ་ནི་བདེ་ཆེན་སྤེན་པ་ལགས་ལས་ཀ་འདི་དང་པོ་བྱེད་དགོས་ཡ་གི་ཅིག་རྒྱུ་རྐྱེན་འདྲ་བོ་ག་འདྲ་ཞིག་ག་ཐུག་ཡོད་ན། ད་ལྟ་རི་མཐོ་ས་གཙང་བཙུགས་ནས་ལོ་བཞི་ལྔ་འགྲོ་གི་ཡོད་རེད། ཐེངས་གཅིག་ཚེ་རིང་སྐྱིད་ལགས་གསུངས་ནང་བཞིན་རེད། ཨ་ནི་ད་ལྟ་དེ་གཙོ་བོ་དེ་ད་འགོ་བཙུགས་དྲ་རྒྱ་དེ་འགོ་བཙུགས་ཡ་དེ་རྒྱུ་མཚན་འདྲ་མི་འདྲ་ཁ་ཤས་ཡོད་རེད། ད་གཙོ་བོ་གཅིག་དེ་ང་རྒྱ་ནག་ནས་ཧོབ་སྟེ་སྒང་ཐོན་དགོས་ཁེལ་བ་རེད། ཨ་ནི་ང་ད་ལྟ་ས་ཆ་དབྱིན་ཇི་ལུང་པ་ལ་ཕར་ཚུར་སླེབས་ཡོད་པ་ནི་ཏིས་ཐག་རིང་པོ་བཟོ་འདྲ་ཅིག་སྣང་བ་རུ་བྱུང་སོང་། ངའི་ངོ་ཤེས་དང་གྲོགས་མོ་རོགས་པ་མང་པོ་ཅིག་བོད་ནང་ད་བོད་པ་མང་པོ་ཅིག་རྒྱ་ནག་ལ་ཡོད་རེད། བོད་ལ་ཡོད་རེད། ཨ་ནི་ཅིག་དེ་ཐག་རིང་པོ་སྣང་བ་དེ་ཡོད་དུས་ཨ་ནི་དེ་ཤ་དྲ་རྒྱ་དེ་བེད་སྤྱོད་མང་པོ་བཏང་ཐུབ་ཡོད་པ་འདྲ། ཨ་ནི་ཏིས་ཐག་རིང་པོ་མེད་ཐག་ཉེ་པོ་ཚོར་ཆགས་ཀྱི་འདུག་དྲ་རྒྱ་དེ་བེད་སྤྱོད་བཏང་ན། ཨ་ནི་ཡང་ཅིག་བོད་ནང་ནས་2008ནང་གནས་ཚུལ་མང་པོ་ཅིག་བྱུང་ཡོད་ནས་མང་པོ་ཅིག་དེ་དྲ་རྒྱ་ནང་ཡོད་པ་དེ་ཚོ་ངས་ལྟ་དུས་ཅིག་ཕྱི་རྒྱལ་ཁབ་ལ་ཕྱི་རྒྱལ་ལ་དོ་སྣང་དེ་ཏིས་ཉུང་ཉུང་འདྲ་བོ་རེ་མཐོང་བྱུང་། འདི་ཕྱི་ནས་ཅིག་སྐད་རིགས་དེ་ཏིས་དཀའ་ལས་ཁག་པོ་འདྲ་བོ་རེད། དེ་མ་བསྒྱུར་བ་ཡིན་ན་དཔེ་བཞག་ན་རྒྱ་ཡིག་ནང་བྲིས་ཡོད་ན་ཨིན་ཇི་ནང་མ་བསྒྱུར་བ་ཡིན་ན་ནི་ཁྱབ་བསྒྲགས་འདྲ་བོ་བྱེད་ཐུབ་ཀྱི་མ་རེད། མི་དོ་སྣང་བྱེད་ཀྱི་མ་རེད། ཨ་ནི་ད་ག་ནང་བཞིན་ཅིག་བོད་ཡིག་ནང་བྲིས་ཡོད་ན་དེ་ཡང་ཨིན་ཇི་ནང་ཡིན་གཅིག་མིན་གཅིག་ཅིག་བསྒྱུར་འདུག་བསམ་བྱུང་། ཨ་ནི་ཅིག་བསམ་བློ་འདྲ་མི་འདྲ་དེ་འདྲ་འཁོར་ཙང་ཨ་ནི་རི་མཐོ་ས་གཙང་དེ་འདྲས་བཙུགས་རེད། དེ་འདྲས་འགོ་བཙུགས་རེད། རི་མཐོ་ས་གཙང་དེ་འདས་པའི་ལོ་ཤས་ཀྱི་ནང་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། ད་སྔོན་མ་ཡིན་ན་ཅིག་འོད་ཟེར་དང་ཨ་ནི་འཇམ་དབྱངས་སྐྱིད་ལ་སོགས་པ་ཡང་ན་དགའ་བདེ་ཚེ་རིང་ལ་སོགས་པ་ཁོ་ཚོ་གི་ད་བརྩམས་སྒྲུང་ཡིན་ན་འདྲ། ཨ་ནི་འབོལ་རྩོམ་ཡིན་ན་འདྲ། སྙན་ངག་ཡིན་ན་འདྲ། དེ་ནས་ཉིན་ཐོ་ཡིན་ན་འདྲ། དེ་ཚོ་བསྒྱུར་ཡ་ད་གཙོ་ཆེ་ཤོས་དང་པོ་དེ་འགོ་དེ་འདྲ་བྱས་བརྩམས་བྱས་འདུག་དེ་ནས་རིམ་བཞིན་འགྱུར་བ་འགྲོ་བྱས་ད་ད་ལྟ་རི་མཐོ་ས་གཙང་ལྟ་དུས་སྐབས་ལ་རྒྱ་ཡིག་བོད་ཡིག་དབྱིན་ཇི་གསུམ་ཆ་ནང་ལ་འདུག་འགྱུར་བ་འདིའི་སྒང་ནས་བདེ་ཆེན་སྤེན་པ་ལགས་ཀྱིས་ཅིག་སྐད་ཡིག་གསུམ་ཆ་གི་ནང་ལ་དགོས་ཡ་དེ་ཚོ་ག་འདྲས་སེ་གལ་ཆེན་པོ་མཐོང་ཡིན་ན། ཚང་མ་ལོ་དེ་གལ་ཆེན་པོ་རེད་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོ་འདི་བོད་པ་འཛམ་གླིང་ག་ས་ག་ལ་འཐོར་བསྡད་ཡོད་རེད་དེ་ཤ། ཨ་ནི་ད་འདི་དོན་དག་རྒྱུ་མཚན་མང་པོ་ཡོད་རེད། ཨ་ནི་དང་པོ་རི་མཐོ་ས་གཙང་བཙུགས་དུས་ང་ཚོའི་འཆར་གཞི་དེ་ད་བོད་ཡིག་དང་རྒྱ་ཡིག་ནས་ཨིན་ཇི་ནང་བསྒྱུར་ཡ་འཆར་གཞི་འདྲ་བོ་རེད། དེ་ཕྱི་རྒྱལ་ལ་ཁྱབ་བསྒྲགས་འདྲ་བོ་བྱེད་ཡ། བོད་ནང་བོད་པ་བསམ་ཚུལ་ག་རེ་ཡོད་ད་བོད་ནང་ད་ག་རེ་སྟོན་གྱི་ཡོད། ཨ་ནི་ག་ལེ་ག་ལེ་ཡང་ང་ཚོའི་འཆར་གཞི་ད་ཨིན་ཇི་ནང་ཡང་ཅིག་བོད་ཡིག་དང་རྒྱ་ཡིག་ནང་ཚང་མ་ལོ་དྲ་རྒྱ་གཅིག་ནང་ཨ་ནི་སྐད་རིགས་གསུམ་འདྲ་བཟོ་ཡ་ད་ང་ཚོས་ག་ལེ་ག་ལེ་ལས་ཀ་དེ་བྱེད་ཀྱི་ཡོད། དཔེ་བཞག་ན་ང་ནང་བཞིན་ཡིན་ན་ང་སྐྱེས་ས་ཨིན་ཇི་ལུང་པ་རེད། ཨ་ནི་ང་ནང་བཞིན་མང་པོ་ཡོད་རེད། ཕྱི་རྒྱལ་ལ་སྐྱེས་མཁན་བོད་ལ་འགྲོ་མྱོང་མེད་པ་དེ་འདྲ་མང་པོ་ཡོད་རེད། རྒྱ་ནག་ལ་འགྲོ་མྱོང་མེད་པ་མང་པོ་ཡོད་རེད། ཨ་ནི་བོད་ཡིག་དང་རྒྱ་ཡིག་མ་ཤེས་མང་པོ་ཡོད་རེད། ད་བོད་ནང་བོད་པ་རྒྱ་ནག་ནང་བོད་པ་ད་ཨིན་ཇི་མ་ཤེས་འདི་འདྲ་མང་པོ་ཡོད་རེད། དེ་ཕྱི་ནས་ཅིག་ཡར་མར་ཅིག་འབྲེལ་བ་ག་འདྲ་བྱེད་ཐུབ་ཡ་དེ་ངས་དྲ་རྒྱ་དེ་འབྲེལ་བ་ཡག་ཤོས་འདྲ་བོ་རེད་མཐོང་བྱུང་། བོད་ནང་གི་ཟིན་བྲིས་པ་དེ་ཚོ་གི་བསམ་ཚུལ་དང་ཨ་ནི་རྩོམ་ཡིག་དང་ཨ་ནི་ཅིག་སྙན་ངག་དང་དེ་ཚོ་ཚང་མ་ག་འདྲ་འདྲ་བོ་བྱས་གདམ་གི་ཡོད་ན། ང་དང་རོགས་པ་ཁ་ཤས་བཙུགས་ཏེ་རྟག་པར་ལྟ་གི་ཡོད་རེད། དྲ་རྒྱ་ནང་བོད་པ་ག་རེ་བྲིས་ཀྱི་ཡོད། དཔེ་བཞག་ན་བོད་པ་མང་པོ་ཅིག་དེ་ཤ་བི་ལོག་དྲ་རྒྱ་ནང་བི་ལོག་བྲིས་ཀྱི་རེད་བ། གལ་ཆེན་པོ་ཅིག་ཡོད་ན་དང་དོན་དག་ཆེན་པོ་ཅིག་ཡོད་ན་ལམ་སང་ཧ་གོ་འགྲོ་གི་འདུག་ག་རེ་ག་རེ་སྐད་གྲགས་ཆེ་དྲགས་ཡོད་དང་རྩོམ་ག་གི་མི་ལ་མི་དགའ་བོ་བྱེད་ཀྱི་ཡོད། རྩོམ་གཅིག་པོ་མིན་བྱས་སྙན་ངག་དང་དེ་ཤ་ང་ཚོས་གཞས་མང་པོ་བསྒྱུར་གྱི་ཡོད། ག་རེ་ག་རེ་དགའ་བོ་འདུག་ཡང་གཞས་དཔེ་བཞག་ན་མཚམས་མཚམས་ད་ག་རོགས་པ་དེ་འདྲ་ཨོ་གཞས་འདི་སྙན་པོ་ཞེ་པོ་ཞིག་འདུག་ཨ་ནི་དྲ་རྒྱའི་ནང་བལྟས་པ་ཡིན་ན་མི་མང་པོ་ཞེ་པོ་ཞིག་དེ་ལྟ་གི་འདུག་ཨ་ནི་མི་ཚང་མ་ལོ་དགའ་བོ་ཡོད་ན་ནི་སོ་སོ་བསམ་ཚུལ་འདྲ་བོ་བྲིས། བགྲོ་གླེང་འདྲ་བོ་ཆགས། ཨ་ནི་དེ་མི་ཚང་མ་ལོ་ཅིག་དགའ་བོ་ཡོད་ན་ད་ཅིག་གོ་མང་པོ་ཅིག་བཤད་ཀྱི་ཡོད་ན་ནི་དེ་ཚོ་གང་ག་བལྟས་ད་དེ་ཚོ་ཁོང་ཚོས་ག་རེ་ག་རེ་བྲིས་ཡོད་དེ་ཚོ་གང་ག་ཅིག་བསགས། ཨ་ནི་དེ་ནས་ག་ལེ་ག་ལེ་བསྒྱུར་ཡ་ད་འདི་སྐོར་ཡང་འགྲེལ་བཤད་རྒྱབ་ཡ་བྲིས་ཡ་ངས་རི་ཐོ་ས་གཙང་ནང་དེ་འདྲས་བཀྲམ་གྱི་ཡོད། ཨ་ནི་ད་ལྟ་རི་ཐོ་ས་གཙང་ལ་ཁྱོད་རང་མཉམ་དུ་ལས་ཀ་བྱེད་མཁན་ག་ཚོད་ཙམ་ཡོད། ད་ལས་ཀ་བྱེད་མཁན་འདྲ་མི་འདྲ་ཡོད་རེད། དེ་གཙོ་བོ་དེ་ད་ངའི་ལས་ཀ་མང་ཤོས་དེ་གང་ཡིན་ཟེར་ན་ད་ངས་རྒྱ་ཡིག་རོབ་ཙམ་ཤེས་བྱས་ངས་བོད་ཡིག་རོབ་ཙམ། ཨ་ནི་ངས་ཅིག་བགྲོ་གླེང་གལ་ཆེན་པོ་དེ་འདྲ་ཡོད་ན་ཨ་ནི་རྩོམ་དེ་འདྲ་ཡོད་ན་ཨ་ནི་ག་རེ་ག་རེ་གལ་ཆེན་པོ་ཡོད་ངས་ཧ་གོ་གི་འདུག་ཨ་ནི་ག་འདྲ་ག་འདྲ་བསྒྱུར་རེད། ངས་གང་ག་གྲ་སྒྲིག་བྱེད་ཀྱི་ཡོད། ངས་ཚང་མ་ལོ་བསྒྱུར་ཐུབ་ཀྱི་མི་འདུག་དཔེ་བཞག་ན་ངས་བོད་ཡིག་ཡག་པོ་ཀློག་ཞེ་དྲག་ཡག་པོ་ཀློག་ཤེས་མེད། ཨ་ནི་དེ་བྱས་ནས་ངས་ཨིན་ཇི་ནང་དེ་འདྲ་བསྒྱུར་ཐུབ་ཀྱི་མི་འདུག་མ་གཞི་ངའི་རོགས་པ་དེ་འདྲ་ཡོད། བོད་ཡིག་ནས་ཨིན་ཇི་ནང་བསྒྱུར་གྱི་རེད། རྒྱ་ཡིག་ནས་ཨིན་ཇི་ནང་བསྒྱུར་གྱི་རེད། ཨ་ནི་ངས་ཨིན་ཇི་དེ་ཡག་པོ་ཡོད་ཙང་ཨ་ནི་ངས་བསྒྱུར་དེ་ཚོ་ངས་ཨིན་ཇི་ད་བསྒྱུར་དེ་ཚོ་ཅིག་ཀློག་བདེ་པོ་དང་ཅིག་སྤུས་དག་པོ་ཅིག་བཟོ་ཐུབ་ཀྱི་འདུག་དེ་བྱས་ནས་ང་ཚོ་ལས་ཀ་བྱེད་མཁན་ད་ངས་བསམ་བློ་ཅིག་བཏང་དུས་མི་འདྲ་མི་འདྲ་ཁ་ཤས་ཅིག་ཡོད་རེད། ཨ་ནི་རྟག་པར་ད་དུས་ཚོད་ཡོད་དུས་རོགས་པ་བྱེད་ཀྱི་རེད། དེ་བྱས་ནས་ངས་དེ་ལྟེམ་དེ་འདྲ་ཞུ་ཡ་མི་འདུག་མ་གཞི་གཙོ་བོ་དེ་ད་ང་ད་འགན་འཁྱེར་མཁན་ང་འདྲ་བོ་རེ་ཆགས་ཀྱི་ཡོད་རེད། རྩོམ་སྒྲིག་པ་རེད་བ། ཨ་ནི་ངས་ད་ལོང་ཨ་ནི་ངས་རི་ཐོ་ས་གཙང་ནང་ཨིན་ཇི་ནང་རྩོམ་དེ་ཚོ་གང་ག་ངས་ངོ་སྤྲོད་འདྲ་བོ་རེ་བྲིས་ཀྱི་ཡོད། ང་ཚོས་གལ་ཆེན་པོ་ཅིག་མཐོང་བ་ཡིན་ན་ག་ཅན་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། ཨ་ནི་ཁོང་ཚོས་དཔེ་བཞག་ན་གཞས་ནང་ཚིག་མང་པོ་ཅིག་ཏིས་ད་ཁ་ཐུག་བཤད་ཀྱི་མ་རེད་པ། བོད་ནང་ཅིག་བསམ་ཚུལ་ག་རེ་ཡོད་སྙན་ངག་རེད་བ། སྙན་ངག་ཡིན་དུས་སྐབས་ལ། སྙན་ངག་སྙན་ངག་ཡིན་དུས་སྐབས་ལ་ཁོ་རང་དཔེ་བརྗོད་དང་ཨ་ནི་དཔེ་མཚོན་དེ་ཚོ་ཡོད་དུས་སྐབས་ལ། དེ་ཁོ་རང་སྙན་ངག་རང་གི་སྒང་ནས་ཀློག་བྱས་ནས་ཀློག་པ་པོ་སོ་སོ་གི་བསམ་བློ་ཅིག་དང་སོ་སོ་གི་དེ་ཅིག་དཔེ་བརྗོད་དེ་འདི་འདྲ་ཅིག་རེད་ཡ་བསམ་ཡ་དེ་ཡོད་ན་ཨ་ནི་སྙན་པོ་དང་ཨ་ནི་ཅིག་ད་ཅིག་སྙན་ངག་གི་ཁྱད་ཆོས་འདྲ་བོ་ལབ་ན་འདྲ་ཅིག་དེ་འདྲ་ཆགས་བསྡད་པ་རེད། ཨ་ནི་དེ་ད་བདེ་ཆེན་པད་མ་ལགས་ཀྱིས་ཚུར་བསྒྱུར་ཡོང་དུས་སྐབས་ལ། ང་ཚོ་ཚང་མ་ཕྱི་ལོགས་ན་ཡོད་དུས་སྐབས་ལ་ཆབ་སྲིད་ཀྱི་ཅིག་ཤུགས་རྐྱེན་ཆེན་པོ་ཡོད་དུས་སྐབས་ལ་རང་བཞིན་གྱི་དེའི་ནང་ལ་ཅིག་གོ་བ་ལེན་ཡ་ད་དེ་འདྲའི་ཤོར་འགྲོ་གི་ཡོད་རེད། དེ་དུས་ཀྱི་སྐབས་ལ་ཡ་བདེ་ཆེན་པད་མ་ལགས་ནམ་རྒྱུན་ཁོ་ཚོ་གི་གཞས་ཚིག་དང་སྙན་ངག་དེ་ཚོ་བསྒྱུར་གི་བསྡད་དུས་སེམས་ཚོར་ལབ་ན་འདྲ་ཁོ་ཚོ་གི་གདེང་འཇོག་དང་ཡ་དེ་འདྲའི་ལ་བསམ་བློ་བཏང་ཡ་ཐུག་གི་འདུག་ཨེ། ལགས་རེད། ད་དེ་ཞུ་དཀའ་ལས་ཁག་པོ་འདྲ་བོ་རེད། ངའི་ལས་ཀ་དེ་ནང་གང་ཡིན་ཟེར་ན་ད་རྩོམ་ཁ་ཤས་ད་དཔེ་བཞག་ན་འོད་ཟེར་ལགས་ནས་ཞུས་ན་ཁོ་རང་རྟག་པར་རེ་བི་ལོག་ནང་རྩོམ་བྲིས་གནང་གི་རེད། ཨ་ནི་དེ་ཚོ་ཆབ་སྲིད་དེ་འདྲ་འབྲེལ་བ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཁོ་རང་མཁྱེན་གྱི་ཡོད་རེད། ཨ་ནི་ཁོ་རང་སོ་སོ་བསམ་དུས་གང་ག་སྟོན་གནང་གི་རེད། ཁོ་རང་འདི་འདྲ་ཞེད་གནང་གི་མི་འདུག་སྟོན་ཡ། ཨ་ནི་ཁོ་རང་བི་ལོག་དེ་སྐད་རིགས་དེ་ཤ་འདྲ་མ་འདྲ་མང་པོ་བྲིས་གནང་རྒྱག་གི་ཡོད་རེད། དེ་ཏིག་ཏིག་མ་འདྲ་བ་འདྲ་བ་བྱས། གལ་སྲིད་ང་ཚོ་བོད་ནས་གཞས་ཡོད་ན་སྙན་ངག་ཡོད་ན། ད་ང་ཚོ་ད་ངས་ངོ་སྤྲོད་འདྲ་བོ་བྲིས་དུས་ཨ་ནི་ངས་ད་རྩོམ་དང་སྙན་ངག་དང་གཞས་ནང་བྲིས་དེ་ཚོ་ད་ངས་ངོ་སྤྲོད་འདྲ་བོ་བྱེད་དུས་ད་དེ་འདྲ་དེ་འདྲ་རེད་མ་གཞི་ངས་འདི་ནང་ཐོས་པ་དེ་འདྲ་ཅེས་བླུགས་མེད། དམིགས་བསལ་གྱི་སྙན་ངག་དང་ཨ་ནི་རྩོམ་ཡིག་བསྒྱུར་ཡ་དེ་ཚོ་ཧང་སང་གི་ཁོ་རང་ལ་རིག་གནས་དང་འགྲོ་སྟངས་གཅིག་ཡོད་དུས་སྐབས་ལ། དེ་ཚོའི་སྒང་ནས་བདེ་ཆེན་པད་མ་ལགས་ཁྱོད་རང་གི་ཆེད་ལས་རྩོམ་རིག་གི་སྒང་ལ་སྦྱངས་ཡིན་དུས་སྐབས་ལ་ཕན་པ་ཆེན་པོ་གཅིག་ཡོད་ཀྱི་རེད། ཨེ་རེད། ལགས་རེད། ངས་ད་གཙོ་བོ་ངའི་སློབ་སྦྱོང་ཚང་མ་ལོ་འདི་རེད་ཅིག་རྩོམ་རིག་དང་རིག་གནས། ཨ་ནི་འདི་བྱས་ནས་ང་སྔོན་མ་སློབ་སྦྱོང་དང་པོ་བྱེད་དུས་ང་ཨིན་ཇི་ད་ཨིན་ཇི་སྐད་དང་འཇར་མན་སྐད་དང་འཇར་མན་རིག་གནས་དང་ཨིན་ཇི་རིག་གནས་དེ་འདྲ་སློབ་སྦྱོང་བྱེད་ཡོད། ད་སྔོན་མ་དེ་ཚོ་བོད་པའི་མཉམ་དུ་ཤུགས་ཆེན་པོ་འབྲེལ་བ་ཡོད་མ་རེད། ཨ་ནི་ག་ལེ་ག་ལེ་བྱས་ནས་ད་ང་དེ་ཤ་ད་ལོ་ད་སློབ་གྲྭ་ཐོན་ནས་ལོ་མང་པོ་འགྲོ་གི་ཡོད་རེད། མ་གཞི་ད་ངས་སྦྱངས་དེ་ཚོ་ད་སྙན་ངག་དང་རྩོམ་དེ་ཀློག་སྟངས་དེ་ཚོ་ད་དེ་སྐོར་བསམ་བློ་བཏང་སྟངས་དེ་ཚོ་ད་ངས་དེ་ཤ་བོད་ཡིག་ནས་ཨིན་ཇི་ནང་བསྒྱུར་ཡོད་ན་མིན་ན་རྒྱ་ཡིག་ནང་ཨིན་ཇི་ནང་བསྒྱུར་ཡོད་ན་ངས་སྔོན་མ་སྦྱངས་དེ་ཚོ་ད་དེ་ཤ་བེད་སྤྱོད་བཏང་ཐུབ་ཀྱི་འདུག་དྲ་རྒྱ་རང་གི་སྒང་ནས་མུ་མཐུད་ནས་ཨ་ནི་བོད་ནང་གི་ཅིག་ཟིན་བྲིས་པ་དང་ཨ་ནི་ཤེས་ཡོན་པའི་སྡེ་ལ་མུ་མཐུད་ནས་ཅིག་འབྲེལ་ལམ་ཅིག་བསྐྱང་ཐུབ་ཀྱི་ཡོད་ན། བོད་ནང་ནས་ད་རྩོམ་དང་སྙན་ངག་དང་གཞས་ག་རེ་ཐོན་གྱི་ཡོད་དེ་ཚོ་ལ་མུ་མཐུད་ནས་ཅིག་དོ་སྣང་བྱས། ཨ་ནི་ངས་ད་རེ་བ་ཆེ་ཤོས་དེ་བོད་ནང་ཕར་མུ་མཐུད་ནས་སོ་སོའི་བསམ་ཚུལ་དེ་ཚོ་མར་བྲིས་ཀྱི་རེད། ཨ་ནི་སོ་སོའི་བསམ་བློ་ཅིག་དྲ་རྒྱའི་ཐོག་ནས་ཚང་ཁ་ས་ཁ་ལ་འབྲེལ་བ་བྱེད་ཡ་དང་འབྲེལ་བ་བཟོ་ཡ། གང་ཡིན་ཟེར་ན་དེ་ང་ཚོ་ད་གོ་སྐབས་ཆེན་པོ་རེད་བསམ་གྱི་འདུག་དྲ་རྒྱའི་ནང་མང་པོ་ཅིག་བྱེད་ཐུབ། དྲ་རྒྱ་བརྒྱུད་བྱས་མིའི་འབྲེལ་ལམ་སྐྱོང་ཡ་དེ་གལ་ཆེ་ཤོས་དང་ད་དུས་རབས་དང་མཐུན་པ་ཅིག་ཆགས་བསྡད་པ་རེད། ཨ་ནི་བདེ་ཆེན་པད་མ་ལགས། ཅིག་ང་ཚོའི་སྤྱི་ཚོགས་ནང་གི་མི་མང་པོ་གིས་ལབ་གི་འདུག་ཨ་དེ་འདྲའི་དྲ་རྒྱ་མང་པོ་ཅིག་ལྟ་གི་འདུག་རྟག་པར་དྲ་རྒྱའི་ནང་ལ་ལྟ་བྱས་ཨ་ནི་ཅིག་དུས་ཚོད་འཕྲོ་བརླག་རེད་བསམ་ཡ་འདྲ་བོ། ཅིག་དྲ་རྒྱའི་ནང་ལ་ལས་ཀ་འགྲུབ་འགྲོ་ཡ་ཅིག་དང་དྲ་རྒྱའི་ནང་ལ་ཅིག་ཤེས་བྱ་ལེན་ཡ་དང་ཅིག་ནུས་པ་བཏོན་ཐུབ་ཡ་དང་སྤྱི་ཚོགས་ནང་ལ་ཤུགས་རྐྱེན་བྱ་ཐུབ་ཡ་དང་དེ་འདྲའི་ཅིག་མེད་པ་གི་སྲོལ་འདྲ་བོ་གི་ལྟ་ཚུལ་འཛིན་མཁན་མང་པོ་ཡོད་རེད། ང་རང་གི་གོ་ཐོས་ན་མང་ཆེ་ཤོས་ཁྱོད་རང་དྲ་རྒྱའི་བརྒྱུད་ལམ་གི་ཟིན་བྲིས་དང་ད་ཅིག་ཡིག་སྒྱུར་བྱེད་ཡ་དང་། དྲ་རྒྱ་གི་སྤྱི་ཚོགས་རང་གི་ནང་ལ་འཚོ་བ་སྐྱེལ་གི་བསྡད་ཡ་གི་སྣང་བ་འདྲ་བོ་ཅིག་འདུག་དེའི་ཐད་གི་འཚོ་བ་དེ་ལ་ག་འདྲས་བསམ་གི་འདུག་ད་ང་དེ་མུ་མཐུད་ནས་ལས་ཀ་དེ་བྱེད་ཡ་ང་ཅིག་ འདོད་པ་ཞེ་དྲག་ཡོད་ན་དེ་བཞག་ནས་དེ་དུས་ཚོད་འཕྲོ་བརླག་དེ་འདྲ་མང་པོ་བཏང་ཐུབ་ཡ་དེ་འདྲ་མང་པོ་ཡོད་རེད། ཆོ་མེད་མཁན་མང་པོ་ཡོད་རེད་དྲ་རྒྱ་ནང་། མ་གཞི་དེ་ང་ཚོས་དེ་ཚོ་ཕན་ག་རེ་ཐོགས་ཀྱི་ཡོད། དེ་ང་ཚོས་གཅིག་བོད་པ་ནང་སྤྱི་ཚོགས་ནང་ག་རེ་ཕན་ཐོགས་ཀྱི་རེད། ང་ཚོས་སྤྱི་ཚོགས་ནང་བཙན་བྱོལ་བོད་པ་དང་བོད་ནང་བོད་པ་དེ་ཚོ་ཅིག་འབྲེལ་བ་གསར་པ་དེ་འདྲ་བཟོ་ཐུབ་པ་ཡིན་ན་ཡང་འབྲེལ་བ་ང་ཚོ་དེ་ཐག་ཉེ་དང་འཆམ་པོ་འདྲ་བོ་ཆགས་ཐུབ་ན། དཔེ་བཞག་ན་བོད་ནང་གཞས་དེ་ཚོ་ང་ཚོ་དེ་ཕྱི་རྒྱལ་ལ་གཞས་དེ་ཚོ་ཉན་ཡང་ཨིན་ཇི་ནང་བརྒྱུད་ཡང་ག་ས་ག་ཅིག་འབྲེལ་བ་དེ་ཚོ་ཚང་མ་ལོ་གཞས་གཅིག་པ་དེ་ཚོ་ཉན་ད་ང་ཚོའི་སེམས་ཤུགས་འདྲ་བོ་གཅིག་པ་ཆགས་རེད་པ། གཞས་ཉན་རྩོམ་དེ་ཚོ་གང་ ད་ཁྱོད་རང་གི་བདེ་ཆེན་སྤེན་པ་ལགས་གསུངས་ཡིན་ན། ང་ཚོ་ས་ཆ་ད་ཐག་རིང་ཐུང་མང་པོ་ལ་ཡོད་རེད། འཛམ་བུ་གླིང་ག་ས་ག་བ་ལ་ཡོད་རེད། བོད་ནང་ལ་བོད་ནང་གི་བོད་མི་གི་སྤྱི་ཚོགས་དང་དེ་ཡོད་རེད། ཕྱི་ལོགས་ལ་ཕྱི་ལོགས་སྤྱི་ཚོགས་ཡོད་རེད། ད་ང་ཚོ་དངོས་གནས་ཐུག་མ་ཐུབ་ན་དངོས་གནས་འཚོ་བ་མཉམ་དུ་སྐྱེལ་མ་ཐུབ་ཡ། དྲ་རྒྱའི་བརྒྱུད་ལམ་ནས་ཚང་མ་མཉམ་དུ་རྒྱ་མཚམས་མེད་རྒྱུ་ག་ནས་གཞས་ཡིན་ན་གཅིག་ཉན་ཐུབ་ཡ། རྩོམ་ཡིན་ན་གཅིག་ཀློག་ཐུབ་ཡ། སྐད་ཆ་ཡིན་ན་གཅིག་བཤད་ཐུབ་ཡ། དེ་འདྲའི་གི་ཅིག་ནུས་པ་ཅིག་ཡོད་གི་གསུང་གི་ཡོད་ར། ལགས་རེད། ད་བདེ་ཆེན་སྤེན་པ་བརྒྱུད་བྱས་ཨ་ནི། ད་ལྟ་ད་པེ་ཅིང་ན་གནས་སྡོད་བྱེད་མཁན་གྱི་རྩོམ་པ་པོ་ཚེ་རིང་འོད་ཟེར་གྱི་རྩོམ་ཡིག་དེ་ཚོ་དང་ཨ་ནི་འཇམ་དབྱངས་སྐྱིད་ཀྱི་ཡ་རྩོམ་ཡིག་དེ་ཚོ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ངོས་འཛིན་ཐོབ་ཡ་ཅིག་དཔེ་དེ་ཆགས་ཅིག་ཡོད་རེད། འདི་བདེ་ཆེན་སྤེན་པ་ལགས་ཀྱི་འགན་གཙོ་བོ་ཅིག་བཞེས་ཡོད་རེད། ཁྱོད་རང་ཡ་བོད་པ་གི་བུད་མེད་ཅིག་རེད། ཨ་ནི་བོད་པ་གི་བུད་མེད་དེ་ཚོ་གི་ཅིག་ནུས་པ་མེད་ཡ་མ་རེད། ལས་ཀ་མང་པོ་བྱེད་ཀྱི་ཡོད་རེད། འདི་ཚོ་ཕྱི་ལོགས་ལ་སྟོན་ཡ་ལ་མུ་མཐུད་ནས་ཨ་ནི་ཅིག་བྱེད་ཡ་གི་དམིགས་ཡུལ་དང་དེ་འདྲ་ཡོད་ན་འཆར་གཞི་དེ་འདྲ། ལགས་རེད། ཚེ་རིང་ལགས་གསུངས་ནང་བཞིན་རེད། ང་དེ་འདི་ལ་དོ་སྣང་ཡོད། མ་གཞི་ངས་ད་དཔེ་བཞག་ན་ངས་བོད་ཡིག་ཡག་པོ་ཀློག་ཤེས་མེད། ངས་ཐེངས་གཅིག་ཤེས་སོང་། ཨ་ནི་འཇམ་དབྱངས་སྐྱིད་ལགས་ཀྱི་རྩོམ་དེ་ཚོ་ཨིན་ཇི་ནང་བསྒྱུར་དུས་ངས་ཐེངས་མ་དང་པོ་དེ་ཀློག་དུས་ང་དཔེ་ཧ་ལས་སོང་། གང་ཡིན་ཟེར་ན་འཇམ་དབྱངས་སྐྱིད་ལགས་ཀྱིས་དྲ་རྒྱ་ནང་བློག་ནང་ག་རེ་བྲིས་ནམ་དེ་ཚོ་ཞེ་པོ་སྙན་པོ་འདུག་ཨ་ནི་དེ་བྱས་ནས་ཅིག་སྐད་རིགས་ག་རེ་ཡིན་ནའི་ཅིག་བོད་ཡིག་ནང་ཡིན་ནའི་ཨིན་ཇི་ནང་ཀློག་སུ་ཡིན་ནའི་དེ་ཀློག་པ་ཡིན་ན་སྙན་པོ་མཐོང་གི་རེད་བསམ་བྱུང་། དེ་བྱས་ནས་དེ་བོད་ཡིག་མ་གཞི་ཤེས་ཀྱི་མེད་ན་ནི་ཀློག་ཐུབ་མ་རེད་པ། ཨ་ནི་ཕངས་ཀྱི་རེད་པ། དེ་བྱས་ནས་འཇམ་དབྱངས་སྐྱིད་ལགས་དེ་ཚོ་བྲིས་གནང་རྩོམ་གནང་དེ་ཚོ་ཅིག་ཐོག་ནས་ཞེ་པོ་ཞིག་གལ་ཆེན་པོ་རེད། ཁོ་རང་གིས་སོ་སོ་ཉམས་མྱོང་སྐོར་མང་པོ་བྲིས་གནང་གི་འདུག་ཁོ་རང་དེ་བོད་མི་ཅིག་རེད། བོད་ནང་བཞུགས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་སོ་སོ་ཉམས་མྱོང་དེ་ཚོ་ཕྱི་རྒྱལ་ལ་ཁྱབ་བསྒྲགས་བྱས་ཅིག་ཐོག་ནས་དེ་གལ་ཆེན་པོ་ཅིག་རེད། ཨ་ནི་གཉིས་པ་དེ་ཁོ་རང་ཡང་བོད་པའི་སྤྱི་ཚོགས་ནང་དུ་བུད་མེད་ཐོབ་ཐང་སྐོར་མང་པོ་བྲིས་གནང་གི་འདུག་ཨ་ནི་དེ་སྤྱི་ཚོགས་ནང་ང་ཚོ་དེ་སྤྱི་ཚོགས་ཀྱི་ཤེལ་སྒོ་འདྲ་བོ་ཆགས་ཀྱི་རེད་པ། ང་ཚོ་སྤྱི་ཚོགས་ནང་ག་རེ་མཐོང་དེ་ཚོ་ཁོ་རང་ རེད། བྲིས་གནང་གི་ཡོད་ཙང་ནི་དེ་ཚོ་ང་ཚོས་ཅིག་བསམ་བློ་བཏང་དགོས་ཡ་དེ་འདྲ་མང་པོ་ཡོད་རེད་བསམ་གྱི་འདུག་དེ་བྱས་ནས་འཇམ་དབྱངས་སྐྱིད་ལགས་དང་འོད་ཟེར་ལགས་རྩོམ་གནང་དེ་ཚོ་ང་ཚོ་བོད་པའི་དོན་དག་ཞེ་པོ་ཞིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་ཡག་པོ་ཅིག་ཀློག་ཡ་ཨ་ནི་དེ་ཚོ་སྐོར་བསམ་བློ་བཏང་ཡ་དང་བགྲོ་གླེང་བྱེད་ཡ། སྤྱི་ཚོགས་ནང་ང་ཚོའི་སྤྱི་ཚོགས་ནང་ང་ཚོས་ག་རེ་བྱེད་ཐུབ་ཡོད་རེད། ཨ་ནི་ཡག་ག་ཡིན་ནའི་སྡུག་ག་ཡིན་ནའི་དེ་ཚོ་ཅིག་རེད། དེ་ཚོ་སྐོར་བཤད་ཡ་དེ་ཚོ་ཞེ་པོ་ཞིག་གལ་ཆེན་པོ་མཐོང་གི་འདུག་རྩོམ་རིག་གི་སེམས་ཁམས་ཡོད་རྒྱུ་གི་ཡིག་སྒྱུར་བ་དང་ཨ་ནི་ཅིག་དེ་འདྲའི་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་ཕྱི་ལོགས་ལ་སྒྲོག་ཐུབ་མཁན་དང་ཨ་ནི་དེ་འདྲའི་གི་སྟོང་ཆ་ཆེན་པོ་ཅིག་ལྷག་བསྡད་ཡོད་རེད། གལ་ཏེ་ང་ཚོ་ལ་སྒྱུར་མཁན་ཡོད་ན་ཡང་ང་ཚོ་ཡང་ནོ་བེལ་རྩོམ་རིག་གཟེངས་རྟགས་ཐོབ་ཡ་ལ་སོགས་པ་གི་གོ་སྐབས་མེད་ཡ་དེ་འདྲའི་མ་རེད། ཁྱོད་རང་གི་མུ་མཐུད་ནས་བོད་ཀྱི་རྩོམ་རིག་གི་སྒང་ལ་ཅིག་བོད་ཀྱི་རྩོམ་པ་པོ་དེ་ཚོ་ལ་མདུན་ལམ་ཆེན་པོ་ཅིག་དང་ཡང་ན་ཅིག་གར་སྟེགས་ཆེན་པོ་ཅིག་ལ་འགྲོ་ཡ་ལ་ཨ་ནི་ནུས་པ་འདོན་ཡ་གི་འཆར་གཞི་ཡོད་ན། ལགས་ཡོད། དེ་དངོས་གནས་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ང་ཚོས་མ་འཇོན་དེ་འདྲ་གང་ཡོད་མ་རེད། གང་ཡིན་ཟེར་ན་རྩོམ་པ་པོ་མང་ཐག་ཆོད་ཡོད་རེད། ཨ་ནི་རྩོམ་བྲིས་དེ་ཚོ་སྤུས་དག་པོ་དང་ཡག་ཐག་ཆོད་ཡོད་རེད། དེ་བྱས་ནས་ང་ཚོ་དེ་ཚོ་སྤྱི་ཚོགས་ཀྱི་འཛམ་གླིང་ནང་སྡིངས་ཆ་ནང་བསྟན་ཐུབ་ཡ་མེད་པ་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ཚེ་རིང་ལགས་གསུངས་ནང་བཞིན་རེད། ཨ་ནི་ད་ལྟ་ངས་ད་ལྟ་རི་ཐོ་ས་གཙང་ནང་ཏིས་ང་ཚོ་ཉུང་དྲགས་འདུག་བསམ་གྱི་འདུག་ངས་འོན་ཏོ་རྩོམ་པ་པོ་དེ་ལས་མང་ང་ང་ཚོ་བསྒྱུར་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་བར་དུ་བོད་ནང་གི་ཟིན་བྲིས་པ་དང་ཤེས་ཡོན་པའི་སྡེ་རྩོམ་པ་པོ་འདི་ཚོ་ལ་ཅིག་དྲ་རྒྱའི་སྒང་ནས་ད་སེམས་ཐག་ཉེ་བོ་ཅིག་བྱས་ཡོང་བསྡད་པ་རེད། བརྒྱུད་རིམ་འདིའི་ཁྲོད་ནས་བདེ་ཆེན་སྤེན་པ་ལགས་ཀྱི་ཕྱོགས་ལས་ཀྱི་ཁྲོད་ནས་ཅིག་སེམས་འགུལ་ཐེབས་དགོས་ཡ་དང་གནས་ཚུལ་དེ་འདྲའི་བྱུང་མྱོང་ཡོད་ན། ད་དེ་ཤ་དེ་སྐྱིད་པོ་དང་དྲ་རྒྱའི་ནང་འབྲེལ་བ་དེ་ཁྱད་མཚར་པོ་རེད། གང་ཡིན་ཟེར་ན་ངས་མི་གཞན་དག་དེ་ཚོ་ངོ་ཤེས་ཀྱི་མེད་ནས་ཅིག་ཅེས་ཐུག་ཡོད་མ་ཅེས་ཁ་ཐུག་འབྲེལ་བ་དེ་འདྲ་བྱས་མེད་ནས་ཨ་ནི་དྲ་རྒྱའི་ཐོག་ནས་དེ་འབྲེལ་བ་དེ་ཡོང་གི་རེད། སྔོན་མ་ང་ཚོ་ཚེ་རིང་སྐྱིད་ལགས་མཁྱེན་གྱི་རེད། སྔོན་མ་ང་ཚོ་དགའ་བདེ་ཚེ་རིང་ལགས་ཀྱི་སྙན་ངག་ཅིག་ང་ཚོས་ཨིན་ཇི་ནང་བསྒྱུར་ཡོད་རེད། ཨ་ནི་གཞུག་གུ་ཨིན་ཇི་དེ་ཁོ་རང་སོ་སོ་ཡང་བི་ལོག་ནང་བླུགས་གནང་འདུག་ག་འདྲས་རག་པ་ཡིན་ན་གང་འདི་བྱས་ནས་དེ་སྐྱིད་པོ་འདུག་ཨ་ནི་ངས་ཉི་མ་གཅིག་ཁོ་རང་གི་བི་ལོག་ནང་ལྟ་དུས་ཨོ་ང་ཚོས་བསྒྱུར་དེ་ཨིན་ཇི་ཕ་གིར་སླེབས་ཚར་འདུག་འདི་འདྲས་བསམ་ཚར་རེད། ཨ་ནི་ག་འདྲས་ཡོང་གི་ན་ཤེས་ཀྱི་མེད། ཨ་ནི་ཅིག་མགྱོགས་པོ་འདི་འདྲས་ཡོང་གི་འདུག་ཨ་ནི་དེ་ཅིག་འབྲེལ་བ་ཅིག་ལམ་ཁ་འདྲ་བོ་ཅིག་ཆགས་འདུག་ རེད། ང་ཚོ་དེ་རིང་དུས་ཚོད་ཀྱི་དབང་གིས་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་བདེ་ཆེན་སྤེན་པ་ལགས་ཀྱིས་དུས་རབས་དང་མཐུན་པ་གི་སྒོ་ནས་དྲ་རྒྱའི་བརྒྱུད་ལམ་ནས་བོད་ནང་གི་བོད་མི་རྩོམ་པ་པོ་དང་ཤེས་ཡོན་པ་ད་ག་ནང་བཞིན་གྱི་བོད་མི་དེ་ཚོ་ལ་ཁ་ཐག་ཇེ་ཉེ་ལ་བཏང་བྱས་ཕྱག་ལས་ཅིག་གནང་གི་ཡོད་རེད་ལ། ཕྱག་ལས་དེ་གི་བརྒྱུད་རིམ་གྱི་ཁྲོད་ནས་བདེ་ཆེན་སྤེན་པ་ལགས་ཀྱི་ཉམས་མྱོང་དང་སེམས་ཚོར་ལ་གཏམ་གླེང་བྱས་པ། བདེ་ཆེན་སྤེན་པ་ལགས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ང་ཚོ་གཏམ་གླེང་ལས་རིམ་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།